Gaga family. Okay guys, hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་གཟའ་ཉི་མ་རེད། ཆུ་ཚོད་10་དང་ཕྱེད་ཀ་ལ་ཡར་ལངས་ཡིན་ར། མདང་དགོང་ཕྱི་པོ་ཉལ་ཡིན་ཡ། ཁ་ཅིག་ལ་མདང་དགོང་ཉིན་གུང་ནེབ་ཡག་པོ་བྱས་ཡིན་པ། དེ་བཞིན་ཚེ་ལ་གཉིད་ཁུག་མ་སོང་། ལྟད་མོ་རུ་ལྟ་བསྡད་དེ་ཕྱི་པོ་ཉལ་ཡིན་པ། ཨ་ནི་ཞོགས་ཀས་ཕྱི་དྲགས་ལངས་ཡིན་ཡ། ཆུ་ཚོད་ཕྱེད་ཀ་བར་དུ་ཉལ་ཡིན་ཡ། ཡར་ལངས་ཨ་ནི་དེ་སང་གདོང་པ་བཀྲུས་གཅིན་པ་རྒྱག་ཨ་ནི། ཁ་ལག་བཟོས། ཉིན་གུང་ཁ་ལག་བཟོས་ཕྱིན་པ། ཨ་ནི་ཡ། ད་ང་ཚོ་ཁ་ལག་ཟ་ད་11་ཕྱེད་ཀ་ཞིག་ཡ། ཨ་ནི་ཉིན་གུང་མ་ངས་སྐྲ་སྐྲ་བྱས། ཨ་ནི་ཉིན་གུང་ཁ་ལག་ཟ་ཨ་ནི། ང་ཚོ་ཕྱི་ལོགས་ལ་འགྲོ་ཡིན། ཨ་ནི་ངས་ལ་བི་ཌི་ཡོ་སྟོན་གི་སྟོན་གི་བྱེད་གོ། དེང་སང་ད་ལྟ་ཕ་གི་རྩེད་མོ་རྩེ་དེང་སང་བྷི་རེག་ཕ་སི་ཟ་ཚར་རེད། ཁོ་ཕ་རྩེད་མོ་རྩེ་བསྡད་ཤག་ཨ་ནི་ང་ཚོ་བརྙན་ཐུང་མུ་མཐུད་གཟིགས་བསྡད་རོགས་གནང་། ཨ་ནི་སྟོན་གི་སྟོན་གི་བྱེད་གོ། ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་རིང་གཟའ་ཉི་མ། དེང་སང་རེད་ང་མར་ལྟ། ཁ་སང་ཁོ་འདི་ལག་པ་འཆང་བསྡད་ཤག Good morning guys, ཚང་མ་ལོ་བཀྲ་ཤིས་བདེ་ལེགས། ག་ག་ཕེ་མི་ལི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི། ཨ་ནི་ཚང་མ་ལོ་གཟའ་སྤེན་པའི་གི་བི་ཌི་ཡོ་དེ་ག་ནས་འདུག་ར། ཨ་ནི་བ་ལ་ཡིན་མིན་གྱི་ཀོ་མེན་ཊི་བྱེད་རོགས་བྱེད་ལ་ཡིན་ར། ཨ་ནི་ཁ་ཤས་ཀྱིས་ར། ཨ་ནི་ག་ག་བི་ཌི་ཡོ་དེ་ཚུར་མགོ་པོ་ལ་ཨོན་བྱས་ར། ཨ་ནི་ག་ག་གི་དེ་རི་ཝའིན་ཌི་བྱས་ཤར་ཤར་འདུག་ཨ་ནི་ཁོ་ཚོ་ལ་བི་ཌི་ཡོ་ཤར་སླེབས་འདུག་ཨ་ནི་ཁོ་ཚོ་གི་ཁ་པར་ལ་མི་བྱས་ཁོ་ཚོ་པི་ལེ་བྱེད་འདུག་པི་ལེ་བྱེད་ཙམ་ཁོ་ཚོ་པི་ལེ་ཡོང་མི་འདུག་ཨ་ནི་ང་ཚོ་དེ་པི་ལེ་བྱེད་མི་འདུག་ག་རེ་ལ་བྱེད་ཤར་འདུག་དེ་ཧ་མ་གོ་ངེས་ཟེར། ཧ་གོ་ན་ལ་ཧ་གོ། Set premiere do not play གོ་བྱེད་འདུག་ཨ་ནི་འདི་ཆུ་ཚོད་9་པ་ཏག་ཏག་རང་ཨོན་བྱེད་ཀྱི་རེད་ལ་ཡིན། ཧའི། ད་ད་ལྟ་ང་ཚོ་ནང་ནས་མར་ཐོན་བསྡད་ཡོད། ནི། ག་པར་འགྲོ། བསྟན་འཛིན་ག་པར་འགྲོ་ཡིན། ག་པར་འགྲོ་ཡིན། སུའི་མིང་འགྲོ་རེད། སུའི་མིང་ལ་ག་རེ་བྱས་ཡིན། ཇམ། ཇམ་བྱས་རེད། ཁོ་ག་ད་ཤོད་དེ་ཤི། ཨ་ནི་དེ་རིང་ཨ་མ་གནམ་གཤིས་དོ་ཉག་ལ་ཤི་ནོ། གནམ་གཤིས་སྟོན་དགོས་ཁྱེད་ཚོ་ལ། དེ། སྨུག་པ་ཧྲི་ཚང་མ་ད། སྨུག་པ་སྨུག་པ་ཧེ། ཨིན་ཌོར་སུའི་མིང་པུལ་ལ་འགྲོ་ཡིན། དེང་སང་སུའི་མིང་བྱེད་ལ་ཟ་ར་བ་ད་ཁྲིད་འགྲོ་ཡིན། ག་ག་ད་ང་ཚོ་འགྲོ་དེ་ཡོད། ཅི་ཡོང་། ཕལ་ཆེར་སུའི་མིང་ནང་ལོགས་ལ་ད་པར་རྒྱག་ཆོག་མ་རེད་ར། རྒྱག་ཆོག་མ་རེད། ཡིན་ན་ང་ཚོ་ཕ་ཡུལ་མ་སླེབས་བར་དུ་སྟོན་གི་སྟོན་གི་བྱེད་གོ། ཡ་ད་ང་ཚོ་དེ་ནས་ཕར་འགྲོ་གི་ཡོད། ང་ཚོ་ཊེན་ནས་མར་བབས་ཚར་ཡིན། ད་བྷས་ནང་ལ་འགྲོ་གི་རེད། ང་ཚོ་བྷས་སྒུག་བསྡད་ཡོད་དེ་ལ། ད་ཁོ་གཉིས་བི་ཛི་རེད་ཤག་བི་ཌི་ཡོ་བཟོས། བསྟན་འཛིན། བསྟན་འཛིན་ག་འགྲོ་ཡིན། སུའི་མིང་འགྲོ་ཡིན་ར། ཨ་ནི་སུའི་མིང་ལ་ག་རེ་ག་རེ་བྱས་ཡིན། ཨོ་ཁེ། ཨ་ནི་ཇམ་ག་ལེ་ག་ལེ་བྱས་ཡ་ལ། ཨ་ནི་སུའི་མིང་འགྲོ་ཀིའུ་ཏེ། ཚང་མ་རེད་ད། ག་རེ་ཟ་ཡིན། ག་རེ་ཟ་ཡིན། Ice cream. ཨ་ནི་གཞན་པ་ག་རེ་ཟ་ཡིན། French fries. ད་ང་ཚོ་ད་ལྟ་རང་གི་བྷས་ནས་མར་བབས་ཡིན། ནི་ད་ཡར་སུའི་མིང་ལ་འགྲོ་ཡིན། ཨོ་བསྟན་འཛིན་བུ་ཡི་ག་རེ། Oh my god. དེ་ག་རེ། ད་སུའི་མིང་བྱེད་ས་ལ་ཡར་འགྲོ་དུས་སུའི་མིང་ཡར་ཡོང་གི་དེ་རེད། Show me. དེ་ནི་སུ་མིང་འགྲོ་ལ་ང་ཚོ། Oh, I got it in my car. What are you excited? Peace, peace. ཕུམ་བྱེད་མ་རེད། ཕུམ་བྱེད། ཨོ་ད་ང་ཚོ་དེ་སུ་མིང་ཨིན་ཌོར་ཕ་རེད། ད་ནང་ལོགས་འགྲོ་ཡ་རེད་ང་ཚོ། ད་ག་ད་དེ་སང་འགྲོ་དེ་ཤ། ནང་ལོགས་སླེབས་སོང་། ད་དུག་སློག་བརྗེ་ག་འགྲོ་ཡིན་ག་ཁོ་ར་ཁོ་ར་དུག་སློག་བརྗེ་ག་འགྲོ་ཡ་རེད། ད་ང་རང་ཚོ་དུག་སློག་བརྗེ་ག་འགྲོ་ཡ་ཡིན། དེ་སང་ཕྱིན། འདི་ཚང་མ་དུག་སློག་བརྗེ་པོ་རྒྱག་ས་རེད། Guys, now we are ready to go to swimming. Tenzin, swimming ready? Yes. ཧ་པེ་པ་ཁོ། འདི་ཁོ། འགྲོ་གི་ཁོ། འདྲ། Ready. So ད་སུ་མིང་ནང་ལོགས་ལ་ད་ཀེམ་ར་རྒྱག་ཆོག་གི་མ་རེད། རྒྱག་ཆོག་གི་མ་རེད། དེ་བཞིན་ད་ལྟ་ང་ཚོ་དུག་སློག་བརྗེ་ས་ནང་ཡོད། ད་ང་ཚོ་སུ་མིང་རྒྱག་ག་འགྲོ་ཡིན། ཚང་མ་ལ་རྗེས་ལ་མཇལ་ཡ། 2 hours later. ད་ང་ཚོ་དེ་སུ་མིང་ཚར་རོ། སུ་མིང་ཚར་ཏེ་ཆར་ནི་ང་ཡིན་པ། ནི་ཨ་པོ་ཏེན་སིན་ལ་དེ་ཕ་རེན་ཆི་ཕ་རའི་དང་ཆི་ཀན་ལ་ཡོད་ང་ཡིན་པ། ཀོ་ཕི་ཀ་པུ་ཆི་ནོ་ག་ག་ག་ཅི་རེད། ང་ཡི་ཀོ་ཕི་རེད། ནི་ག་ག་དང་ཏེན། ཨ་ནི་ག་ག་དང་ཏེན་སིན་ཧ་ན་དེ་ཆབ་གསང་འགྲོ་སོང་། ཕ་ལི་ཕ་འགྲོ་སོང་ད་ཡ་ཁོ་ཚོ། ལེས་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 ལེས། འདི་ཕ་དེ་རུ་ཅི། ཡ། ད་དེ་ཟ་ཡ་རེད་ཏེན་ཛིན་ལ། ཨ་ནི་ཀ་ཀ་ཏེན་ཛིན་ཅི་ལ་ཡོད། ད་ང་ཚོ་དེ་རིང་གཟུགས་པོ་བཀྲུས་ཚར་ཡིན། ཨ་ནི། ཨ་ནི་འདི་ཟ་ནང་ལོགས་ཡིན། ང་དེ་ཚོ་སྐྱིད་པོ་བྱུང་ཟེར་མ་ལབ། ཨ་ལབ། ཨ་ལབ་ཤི་ཕ་ག་སྐྱིད་པོ་བྱུང་སོང་ལབ། ཡ། ཨ་ནི་རེ་ང་ཀོ་ཕི་དང་དེ། དེ་ཞིམ་ནོ་དེ། ཞིམ་ནོ་ཁ་ཏོ་ཨ་དེ། ཡ་ཡིན་ས་ལོ་ཨ་ནི་སྐྱིད་པོ་བྱུང་ས་ཟེར་རེད། ཨོ་ཀེ་ང་ཅི་ལོས་གོ་མེ་ར་ཡིན་ན་དེ་ཚུ་ར། ཨོ་ཀེ་ད་ཨ་ནི། ཡ། ཨ་ནི་ཚང་མ་མཇལ་ཡོང་རྗེས་ལ། ཡ། ཚང་མ་ད་བུ་སྐྱིད་པོ་བཏང་གི་འདུག་ལེ། ཝའོ་འདི་ག་རེ། Rainbow. Oh my god. སྐྱིད་པོ་བཏང་གི་ར་མ་ད་བུ། ཝའོ་ཝའོ་ཝའོ། ཡ་ཡ། བུམ་བྱས་པས། འཇམ་བྱས་པས། འཇམ་ག་ནས་བྱས། བུམ། ག་ནས་ག་ནས་ཨེ་ནས་འདི། བྱས་པ། ཨོ་ཀེ་གའི་སི་ད་ང་ཚོ་ད་ལྟ་རང་ག་སུ་མིང་ནས་མར་ཐོན་ཏེ་ཚར་སོང་སུ་མིང་། སུ་མིང་ཚར་སོང་། ཕྱི་ལོགས་གྲང་དྲགས་འདུག་ར། ནང་ལོགས་ཚ་དྲགས་ང་ནི་མགོ་ན་གི་རུ་ཆེ་སོང་། འོ་འདི་རེད། འོ་འདི། དབྱར་ཁ་ཡོད་སྐྱེ་བར་བབ་པ་ཡི་སི་ལའི་ཌིང་རེད། སྙིང་རྗེ་མོ་དེ་ཨ་མ། ནི་མེ་ཏོག་ག་འབྱོར་ཁོ་ནི། ཝེ་ད་ལྐོག་སྐྱེ་དེ། མ་ཁོ་མི་དཀོན་མཆོག་གསུམ་དུང་དཀར་ད་གྱོད། ཡ། ཏེན་ཛིན་ག་ནས་ཁོ། ཁོ་ཡོད་མ་ལྟ་བའི་མི་དཀའ་ལས་ཀྱང་ལྟ་བོར་ཁྱོད་གཉིས་ཀོ་བ་དེར། ད་ཤོག་ཁ་ཆུ་བཏང་གི་ད་མི། ད་འགྲོ། ད་འགྲོ་ད་འགྲོ། གསུམ། ཚུ་དེར་རེད་དེ། ད་ད་ད། ཨ་ཅེ་ཨ་ཅེ་ཨ་ཅེ་ག་རེ་གོ་ག་ག་རེ། ཨ་མ་སྙིང་རྗེ་ལ་མེ་ཏོག་ཡ། ཝའོ། ཟེ་ཞེན་མ་མི། Hi guys. ད་ད་ང་ཚོ་ནང་ལ་སླེབས་སོང་། ནང་ལ་སླེབས། དུག་ལོག་དེ་ཚོ་རློན་པ་དེ་ཚོ་ཕར་ཕྱི་ལོགས་ལ་བལ་ཀན་ལ་སྐམ། ཨ་ནི་དེང་སང་ཕ་ག་ལ་ལྟད་མོ་ལྟ་བསྡད་ཤག་ཕ་ག་ལྟད་མོ་ལྟ་ལྷོད་ལྷོད་བྱས་བསྡད་ཤག་ཨ་ནི་ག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 ་ལ། ག་ག་ཁ་ལག་བཟས་བསྡད་འདུག་ང་ཀྲམ་པར་དེ་ཀྲམ་པར་ཡ། ཀྲམ་པར་ལྟ་ཡི་ལྟ་ཡི་ཁ་ལག་བཟས་བསྡད་ཤག་ཕ་ལེ་བཟོས་བསྡད་ཤག་ཡ། ཕ་ལེ་བཟོས་རེད་ཕ་ལེ་ཡ། ཡ་ཕ་ལེ་དགའ་བོ་ཡོད་རེད། ཕ་ལེ་བཟོས་རེད་དགོང་དག་ཡ། ག་ག་ཕ་ལེ་དགའ་བོ་ཡོད་རེད་ཡ། ཨ་ནི་ག་ག་ཡི་ཁ་ལག་འདི་ཕ་ལེ་བཟོ་དགོས་ལ་དགོང་དག་ཡ། ཨ་ནི་ང་བི་ཌི་ཡོ་ཨེ་ཌིཊ་བྱས་ཡིན། ཨ་ནི་ཡ། ཀུ་ཀུ་ཡིན་ཆི་མ་ཤེས། ང་བི་ཌི་ཡོ་ཨེ་ཌིཊ་བྱས་ཡིན། ག་ག་ཁ་ལག་བཟོས་བསྡད་ཤག་དེང་སང་ལྟད་མོ་ལྟ་བསྡད་ཤག་ཀུལ་ཆི། ཁ་ལག་དེ། ག་ག་གི་ཅི་ཀིན་བཀྲ་ཤག་ཅི་ཀིན་ཡར་བཙོས་ཆུ་ལ་ཨ་ནི་བཀྲ་རྒྱུ་རེད། འདི་ཉིན་གུང་ཧ་ཅི་ལྷག་མ་བྱས་སུབ་ད་པོར་སུབ་ད་དགའ་སྐྱོར་ཨ་ནི་བག་ལེབ། ང་ཚོ་དགོང་དག་ཁ་ལག་ཟ་ཡ་ལྟད་མོ་ལྟ་ཡི་དེ་དགོང་དག་ཁ་ལག་ཟ་ཡིན། ཨ་ནི་ཚང་མ་ལ་རྗེས་ལ་མཇལ་ཡོང་། Okay guys, ད་ང་ཚོ་ཁ་ལག་ཟ་ཚར་ཡིན། ཡ། གྲོད་ཁོག་རྒྱགས་ཙིག་ཟ་ཡིན། ཁ་ལག་ཞིམ་གྲོད་ཁོག་ཡ་རྒྱགས་གི་ཧ་མོ། ཨ་ནི་ད་དེ་རིང་གཟའ་ཉི་མ་གི་བརྙན་ཐུང་འདི་ད་ག་རང་ཡིན། དེ་ལ་མཚམས་བཞག་ཡ། དེ་ལ་མཚམས་བཞག་གི་ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། ཚང་མ་ལོ། Please ཚང་མ་ལ་ནི་རྒྱབ་སྐྱོར་གནང་རོགས་གནང་། Subscribe, share, comments. Subscribe. Subscribe. ཝ་ན་ག་ཝ་ན་ཝ། ཨ་ནི་ག་ག་ཕེ་མི་ལི་གལ་སྲིད་འདི་བརྙན་ཐུང་ཐེངས་དང་པོ་གཟིགས་མཁན་ཡིན་ན། ག་ག་ཕེ་མི་ལི་གི་བརྙན་ཐུང་ཉི་མ་རྟག་པར་སླེབས་ཀྱི་ཡོད་རེད། རྣམ་པ་ཚོ་མུ་མཐུད་ནས་གཟིགས་བསྡད་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་མཁན་མང་པོ་འབྱོར་གྱི་འདུག་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ཚང་མ་ལ་ཚེ་རིང་སང་ཉིན་བརྙན་ཐུང་མཇལ་ཡོང་། Bye bye. Gaga family.